རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་12པའི་ཚེས་8རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་གོ་ལའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་དང་འབྲེལ་བ་རེད་འདུག་ཞུས་པ་ཡིན་ན། ཨ་རིའི་ནང་ལོགས་ལ་ཞི་བདེ་གི་ལྟེ་གནས་ཁང་། ཨ་རི་གི་རྒྱལ་ས་ཝ་ཤིང་ཏོན་ཌི་སི། ཨིན་སྐད་ནང་ཞུས་ན་The United States Institute of Peace ཟེར་འདུག་བ། མིང་འདི་འགྱུར་བ་བཏང་པ་རེད་ཟེར་བྱས་རྗེས་སྐད་གྲགས་ཆེན་པོ་ཞིག་ཆགས་ཤག་རེད་པ། ད་མིང་འདི་འགྱུར་བ་བཏང་རྗེས་ག་རེ་བྲིས་འདུག་ལབ་ན། The Donald J Trump Institute of Peace། ཌོ་ནལ་ཊྲམ་གྱི་ཞི་བདེ་གི་ལྟེ་གནས་ཁང་ཞེས་འགྱུར་བ་བཏང་བསྡད་ཤག་ཨ་རིའི་ཝ་ཤིང་ཏོན་ཌི་སི་ལ་ཡོད་པའི་United States Institute of Peace ཞི་བདེའི་ལྟེ་གནས་ཁང་དེ་སྤྱི་ལོ་1984ལོ་གི་ཝ་ཤིང་ཏོན་ཌི་སི་ལ་ནི་བཙུགས་གནང་རྒྱུ་ཅིག་རེད་ཤག་རེད་པ། ད་ཚོགས་པ་འདི་བཙུགས་གནང་མཁན་དེ་སུ་རེད་འདུག་ལབ་ཡིན་ན་United States of Congress ཟེར་འདུག་བ། སྤྱི་མཐུན་ཚོགས་པ་ཡོད་པ་ཁོ་རང་ཚོས་བཙུགས་རྒྱུ་ཅིག་རེད་ཤག་ད་དེའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་འདུག་ལབ་ཡིན་ན། འཛམ་བུ་གླིང་ཁྱོན་ཡོངས་ལ་ཞི་བདེ་བསྐྲུན་ཡ་དང་དེ་ནང་བཞིན་གྱི་དམག་དང་སྤྱི་ཚོགས་ནང་ལོགས་ལ་ད་རྙོག་ཟིང་མང་པོ་ཞེ་དྲག་ཡོད་རེད་པ། དམིགས་བསལ་ཆབ་སྲིད་སྒང་དེ་ཚོ་ཨ་ནི་མེད་པ་བཟོ་ཡ་ཆེད་རེད་པ། ཞི་བདེ་བསྐྲུན་ཡ་གི་ཨ་ནི་ལྟེ་གནས་ཁང་ཅིག་རེད་ཤག་ལྟེ་གནས་ཁང་འདིའི་ནང་ལོགས་ལ་སྒེར་པ་ཡིན་ནའི་འདྲ་ཚོགས་པ་ཡིན་ནའི་འདྲ་ཁོང་ཚོ་ཚང་མས་དེ་ཅིག་ཉམས་ཞིབ་བྱས་བྱས་པ། ཉམས་ཞིབ་བྱས་སློབ་སྦྱོང་བྱས་ཞི་བདེ་བསྐྲུན་ཡ་རང་རེད་ཤག་ཚོགས་པ་འདི། ལྟེ་གནས་ཁང་འདིའི་ནང་ལོགས་ལ་སྒོམ་རྒྱབ་སྲོལ་ཡོད་རེད་ཟེར་བ། ད་སེམས་ཁམས་ཀྱི་ན་ཚ་དང་ཡིད་མུག་པའི་ན་ཚ་འདྲ་མང་པོ་ཞིག་ཡོད་རེད་པ། འདི་ནང་ལྟེ་གནས་འདི་ནང་ལ་ཨ་ནི་མི་དེ་ཚོ་སྒོམ་རྒྱག་ཡ་བྱས་ནི་ཉམས་ཞིབ་བྱས་བྱས་སློབ་སྦྱོང་བྱས་བྱས་རེད་པ། འོ་དེ་འདྲ་གི་ལྟེ་གནས་ཁང་ཅིག་རེད་ཤག་གོང་དུ་ཞུས་ཚར་བ་ནང་བཞིན་ལྟེ་གནས་འདི་ཞི་བདེ་གི་ལྟེ་གནས་འདི་སྤྱི་ལོ་1984ལོ་ལ་བཙུགས་པ་ཟེར་བ། འོ་འདི་བཙུགས་དུས་ཙམ་པས་འདི་ལ་མཚན་རྟགས་བཀོད་མཁན་འདི་སྔོན་མ་གི་སྲིད་འཛིན་རོ་ནལ་རེ་གན་ལབ་ཞུ་བ་ཨ་རི་གི། འོ་འདིའི་སྐབས་སུ་ནི་མཚན་རྟགས་བཀོད་རྗེས་ཚོགས་པ་བཟོ་རེད་དེ། ལྟེ་གནས་ཁང་འདི་བཙུགས་གནང་རྒྱུ་རེད་ཤག་ལོ་རྒྱུས་དང་ལྡན་པའི་ཞི་བདེ་གི་ལྟེ་གནས་ཁང་འདི་ཨ་ནི་སྲིད་འཛིན་ཊྲམ་གྱི་མིང་བཏགས་དགོས་རྒྱུ་མཚན་ག་རེ། ཨ་རི་གི་ཕྱི་སྲིད་ལས་ཁུངས་ཡོད་རེད་པ། ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། སྲིད་འཛིན་ཊྲམ་གྱིས་ཡིན་ན་འདས་པའི་ད་ལོ་ཟླའི་ནང་ལ་ཨ་ནི་ཞི་བདེ་བསྐྲུན་ཡས་དང་དམག་མཚམས་བཞག་ཡས། དམིགས་བསལ་གྱི་འདས་པའི་ལོ་ཟླའི་ནང་ལ་ཨ་ནི་སྲིད་འཛིན་ཊྲམ་གྱིས་ཡིན་ན་ཞི་བདེ་མང་པོ་ཞིག་བསྐྲུན་ཡོད་རེད། དམིགས་བསལ་གྱི་ཀོང་གོ་ལབ་ཞིག་འདུག་ཨ། ད་ལྟ་ཨ་ཧྥི་རི་ཀ་ལུང་པའི་ནང་ལ་དམག་མཚམས་དེ་ཚོ་བཞག་ཡས་དང་རྙོག་དྲ་དེ་ཚོ་མར་མཚམས་བཞག་ཡས་བྱས་ཙང་ཨ་ནི་ཁོ་རང་ཚོས་དེའི་མིང་དེ་བཏགས་པ་ཡིན། སྲིད་འཛིན་ཊྲམ་གྱིས་བྱས་རྗེས་མང་པོ་ཞིག་བཞག་ཡོད་ཙང་ཞི་བདེ་དང་འབྲེལ་བའི། དེ་རིང་ཡང་སྲིད་འཛིན་ཊྲམ་གྱིས་གསལ་བསྒྲགས་བྱས་ཤག་ར། གསལ་བསྒྲགས་ག་རེ་བྱས་འདུག་ལབ་ཡིན་ན་2026གི་སྤྱི་ཟླ་6པའི་ཚེས་པ་14འདི་ཁོ་རང་གི་སྐྱེས་སྐར་རེད་ཟེར་བ། སྐྱེས་སྐར་ཡིན་དུས་ཙམ་པས་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ཡོད་པའི་National Park ཟེར་བ། ཨ་རིའི་ནང་ལ་ཡོད་པའི་ཁོ་རང་ཚོའི་ལུང་པའི་སྤྱི་གླིང་ཡོད་རེད་པ། འོ་དེ་ཚོའི་ནང་ལ་འཛུལ་ཡས་ལ་རིན་པ་སྤྲད་དགོས་ཡོད་ཟེར་ར། ནམ་རྒྱུན་འོ་དེ་ཉིན་མོ་དེ་ལ་སྤྱི་ཟླ་6པའི་ཚེས་པ་14ཉིན་མོ་དེ་ལ་ཨ་ནི་རིན་མེད་ཡིན། ཧྥི་རི་ལབ་རེད་པ། Free entry ནང་ལོགས་འཛུལ་ཡས་ལ་དངུལ་སྤྲད་དགོས་མ་རེད་ལབ་བསྡད་ཤག་ད་འདི་ཁོ་རང་ད་སྐྱེས་སྐར་གྱི་རྔན་པ་ཆེ་ཤོས་ཅིག་ཡིན། ཡིན་ནའི་ལས་ཟེར་བ་non-US citizen ཟེར་འདུག་ཨ་རི་གི་མི་སེར་མིན་པའི་མི་དེ་ཚོ་ལ་དངུལ་སྤྲད་དགོས་རེད། དེ་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ཕ་གི་ལ་མ་བསྡད་མཁན་མི་འདྲ་ཡོད་རེད་པ། དེ་ཚོ་དངུལ་སྤྲད་དགོས་རེད། ག་ཅི་ལབ་ཡིན་ན་ཨ་སྲིད་ཊྲམ་གྱི་སྲིད་བྱུས་གསར་པའི་འོག་ལ་American First ཟེར་འདུག་ཨ་རིའི་མི་དང་པོ་རེད་ཟེར་དུས་ཙམ་པ་ཡིན་ན་ཨ་རིའི་མི་སེར་གཅིག་པོ་ལ་ཐོབ་ཐང་དེ་ཡོད་རེད། ཁོ་རང་གི་སྐྱེས་སྐར་ལ་རེད་པ། འོ་དེ་འདྲ་གི་གསར་འགྱུར་ཅིག་འདུག་ཞུ་ཡ་ཡིན། གོ་ལའི་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། དེ་རིང་སྤྱི་ཟླ་12པའི་ཚེས་8ཉིན་མོ་དེ་ཐའི་ལེན་གྱི་མཁའ་དམག་ཡོད་རེད་པ། དེ་ཚོས་ཀམ་པོ་ཌི་ཡ་གི་ས་མཚམས་ལ་འཇབ་རྒོལ་བྱས་ཤག་འཇབ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཐའི་ལེན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཀམ་པོ་ཌི་ཡ་གིས་ཁོ་ཚོའི་གི་ས་མཚམས་བརྒལ་བྱས་རེད་པ། ཨ་ནི་མེ་མདའ་འདི་གཞུས་བྱས་སོང་དང་པོ་ཚུར། འོ་དེ་རྐྱེན་བྱས་ཡིན་ན་ཐའི་ལེན་གྱི་དམག་མི་མང་པོ་ཅིག་ཨ་ནི་བསད་མ་ཟད་རྨས་སྐྱོན་ཡང་ཤོར་སོང་། འོ་དེ་རྐྱེན་བྱས་ཡིན་ན་ཁོ་ཚོས་གནམ་གྲུ་བཏང་བྱས་རེད་པ། ཨ་ནི་ཀམ་པོ་ཌི་ཡ་གི་ས་མཚམས་ལ་ཨ་ནི་འཇབ་རྒོལ་བྱས་པ་ཡིན། མཁའ་དམག་བརྒྱུད་བྱས། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་ལྟ་ཐའི་ལེན་དང་ཀམ་པོ་ཌི་ཡ་གི་ས་མཚམས་སུ་ཡོད་པའི་བསྡད་བསྡད་མཁན་གྱི་མི་འདྲ་ཡོད་རེད་པ། ཁོ་ཚོ་ཚང་མ་ལོ་ཨ་ནི་ཁོ་ཚོའི་གི་བསྡད་ས་ནས་བྲོས་འགྲོ་འདུག་ད་ལྟ་སྤྱི་ཚོགས་དྲ་ལམ་དང་གསར་ཁང་བརྒྱུད་ལ་མང་པོ་ཞིག་མཐོང་ཡ་འདུག་རེད་པ། ཁ་ཤས་ཀྱིས་སྦག་སྦག་བཏང་། ཁ་ཤས་ཀྱིས་མོ་ཊ་བཏང་བྱས། ཁ་ཤས་ཀྱིས་ཊེ་རེག་ཊར་ཟེར་མ་རེད་པས། ཤོག་བུ་ཟེར་ར། ཨ་ནི་མོ་ཊ་ཆེན་པོ་དེ་ཚོ་བཏང་བྱས་སོ་སོའི་ཅ་ལག་དེ་ཚོ་འཁྱེར་བྱས་བྲོས་འགྲོ་གི་འདུག་ས་མཚམས་ནས། ག་ཅི་ལབ་ཡིན་ན་ད་ལྟའི་ཆ་ནས་དེ་རིང་རེད་ཤག་རེད་པ། ད་རང་ཞོགས་ཀས་རེས་གཟའ་ཟླ་བ་གི་ཉིན་མོ་དེ་དམག་རྒྱབ་ཡ་བྱོས་པ་ཕར་ཚུར་བསད་རེས་བྱས་ཏེ་ཀམ་པོ་ཌི་ཡ་དང་ཐའི་ལེན་དེ་གཉིས་གཉིས་བར་དུ་གི་དམག་མི་དེ་ཚོས་ཞེད་སྣང་ཚ་ཤོས་ད་ལྟའི་གི་ཆ་ནས་རེད་པ། འོ་དེ་བྱུང་ཡོད་རེད་ཟེར་བ། ཨ་ནི་ད་ལྟའི་ཆ་ནས་ད་རང་ཞོགས་ཀས་ཀྱི་གནས་ཚུལ་ཆུ་ཚོད་8པ་ཙམ་དེ་བ་ལ་མི་ལྔ་བསད་ཚར་ཤག་ཟེར། འོ་དེ་མི་སེར་དཀྱུས་མ་དེ་ཚོ་ཚང་མ་ལོ་ཞེད་བྱས་ཨ་ནི་ས་ཆ་གཞན་པར་བྲོས་དང་བྲོས་བཞིན་པ་རེད་ཤག་ཁ་སང་སྲིད་འཛིན་ཊྲམ་གྱིས་ཐེ་བྱུས་ཅིག་བྱེད་དུས་ཀམ་པོ་ཌི་ཡ་དང་ཐའི་ལེན་བར་དུ་ལ་དམག་མཚམས་བཞག་ཟེར་བ། སིས་ཕ་ཡར་ཟེར་བ། ཁོ་ཚོ་གཉིས་གནས་སྐབས་རིང་དམག་མཚམས་བཞག་པ་ཡིན་ནའི་ལས་དམག་མཚམས་བཞག་ཚར་བའི་རྗེས་སུ་སྤྱི་ཟླ་7པ་ནས་ད་ལྟའི་ཆ་ནས་ཡིན་ན་ཨ་ནི་ཞེད་སྣང་ཚ་ཤོས་ཞུས་པ་དམག་ཛ་དྲག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཐའི་ལན་གྱི་པི་རའིམ་མི་ནིས་ཊར་ཟེར་བ་སྲིད་བློན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་ཚོ་དམག་རྒྱབ་འདོད་མེད་ཟེར་བ། ཞི་བདེ་དགོས་ཡོད། དམག་ཁྱོན་ནས་རང་རྒྱབ་འདོད་མེད། ཡིན་ནའི་ལས་ད་ད་ལྟའི་གི་གནས་སྟངས་འདི་ཀམ་པོ་ཌི་ཡ་གི་ཚུར་འཇབ་རྒོལ་ཅིག་བྱེད་དུས་ཙམ་པ་ཡིན་ན། འདི་ལ་དཔག་པའི་ཨ་ནི་ཁོ་རང་ཚོ་ཡིན་ནའི་ལས་ཕར་དམག་ཞིག་རྒྱབ་དགོས་ཁེལ་སོང་བྱས་བྱས་ཨ་ནི་BBC་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་ནས་ཀམ་པོ་ཌི་ཡ་གི་དཔོན་པོ་ཞིག་འདུག་ར། འོ་འདི་ག་རེ་བཤད་སོང་ལབ་ཡིན་ན། ཨ་ནི་ཐའི་ལན་འདི་ཡིན་ན་ཨིན་ཝེ་ཌར་ཟེར་བ་ཚུར་འཇབ་རྒོལ་བྱེད་མཁན། སོ་སོའི་གི་ས་ཆ་ལ་སླེབས་བསྡད་མཁན་བརྗོད་པ་ས་ཆ་ཟ་ག་ལེན་མཁན་དེ་འདྲས་ཅིག་རེད་བྱས་ནས་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་ལོའི་ལོའི་སྤྱི་ཟླ་5་པ་ནས་བྱས་ཐའི་ལན་དང་ཀམ་པོ་ཌི་ཡ་གི་ས་མཚམས་ཁ་རྙོག་དྲ་བྱུང་བ་ནས་བྱས་ད་ལྟ་བར་དུ་མི་40་ཙམ་བསད་ཚར་བ་རེད་ཟེར་བ། ད་དམག་བྱུང་དུས་ཙམ་མི་གསོད་ཁྲག་སྦྱོར་ཡོང་ཡ་ཡིན་པ་རེད་བ། བྱས་ཙང་འདི་ནང་བཞིན་གྱི་ཨ་ནི་ཁོ་རང་ཚོའི་བར་དུ་ལ་ཚོང་འབྲེལ་ཡིན་ནའི་ལས་བཀག་པ་རེད་ཟེར། ཐའི་ལན་གྱིས་ཀམ་པོ་ཌི་ཡ་གི་ཅ་ལག་དེ་ཚོ་ཡར་དབོར་ཡ་དང་དེ་ཚོ་ཚང་མ་བཀག་བྱས། ཚོང་ལ་ཡིན་ནའི་ལས་ཨ་ནི་གྱོང་གུན་ཆེན་པོ་ཞིག་རག་ཡོད་རེད་ཟེར། རྒྱལ་ཁབ་དེ་གཉིས་ལ་ཆ་མཚོན་པ་ཡིན་ན། དེ་གཅིག་པུ་མ་རེད་ཤག་རེད་བ། སྔོན་མ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ཡར་མར་འགྲོ་བསྡད་ཡོད་པ། ཐའི་ལན་ནས་ཀམ་པོ་ཌི་ཡ་ཕྱིན། ཀམ་པོ་ཌི་ཡ་ནས་ཐའི་ལན་ཕྱིན་བྱས། དེ་ཡིན་ནའི་ལས་ཁོ་རང་ཚོ་ལུང་པ་དེ་གཉིས་ཕར་ཚུར་བཀག་ཡ་བྱས་པ། Travel restriction ཟེར་གྱི་རེད་བ་ཨིན་སྐད་ནང་ལ། དེ་འདྲ་བཀག་ཡོད་རེད། དེ་འདྲ་གི་གནས་ཚུལ་ཞིག་འདུག་དེ་ནས་ཐའི་ལན་ནང་ལོགས་ལ་སློབ་གྲྭ་650་ཞིག་འདུག་རེད་པ། མངའ་སྡེ་ལྔའི་ནང་ལ་རེད་ད། མངའ་སྡེ་ལྔའི་ནང་ལ་འོ་དེ་ཚོ་ཚང་མ་ལ་སྒོ་བརྒྱབ་བཅུག་ཤག་ག་ཅི་ལབ་ཡིན་ན། ཁོ་རང་ཚོས་ཀྱི་བདེ་འཇགས་ཀྱི་ཆེད་དུ་རེད་པ། སྤུ་གུ་དེ་ཚོ་སློབ་གྲྭ་འགྲོ་མ་རེད། ནང་བསྡད་བསྡད་ལབ་ཡ་བྱས་པ། གཞུང་གིས་དེ་འདྲ་ཡང་བཀའ་བཏང་ཤག་དེའི་ཆ་ནས་ཐའི་ལན་དང་ཀམ་པོ་ཌི་ཡ་ས་མཚམས་ཀྱི་རྙོག་དྲ་ཅིག་བྱུང་དུས་ཙམ་པ་ཡིན་ན། མི་སེར་ཚང་མ་ལོ་ཨ་ནི་ཞེད་སྣང་དང་དངངས་སྐྲག་གིས་བསྡད་བསྡད་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཡང་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་བ། སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ད་ལྟ་སྔོན་མ་ནས་བྱས་སྒོ་ཁྲལ་ཅིག་བརྒྱབ་བསྡད་དུས་ཙམ་པའི་ཊེ་རིཕ་ཝར་ཟེར་བ་ཚོང་གི་དམག་ཅིག་བསླངས་པ་རེད་བ། དམག་ཅིག་བསླངས་དུས་ཙམ་པ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཞིང་པ་མང་པོ་ཅིག་ལ་ཨ་ནི་གྱོང་གུན་ཚབས་ཆེན་ཅིག་ཕོག་ཡོད་རེད་ཟེར། ད་ལོའི་ལོ་ལ་སྔོན་མ་དང་མ་འདྲ་བ་རེད་བ། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། ཞིང་པ་དེ་ཚོ་ལ་ཚོང་གི་དམག་གི་རྐྱེན་བྱས་ཨ་ནི་དཀའ་ངལ་འཕྲད་རྒྱུ་དེ་ཚོ་ལ་ཨ་རིའི་གི་གཞུང་ནས་རེད་བ། དུང་ཕྱུར་ཌོ་ལར་12་ནི་རོགས་སྐྱོར་བྱེད་ཀྱི་ཡིན་གསུངས་ཤག་ད་ཨ་རིའི་གི་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་བ། ཕོ་བྲང་དཀར་པོ་ནས་ཨ་ནི་ད་རང་ཞོགས་ཀས་ཆུ་ཚོད་2་པ་ཟེར་བ་འོང་དུས་དུས་གསལ་བསྒྲགས་བྱས་ཤག་རེད་བ། ཨ་ནི་ཨ་རིའི་ནང་ལོགས་ལ་ཞིང་པ་དེ་ཚོ་ལ་ཨ་ནི་གྱོང་གུན་རག་རྒྱུ་ལ་ཨ་ནི་ཨ་རིའི་གཞུང་གིས་རོགས་སྐྱོར་ཟེར་བ། ཨེཌ་ཟེར་བ། ཨེཌ་པེ་ཀེཇ་རོགས་སྐྱོར་དུང་ཕྱུར་ཌོ་ལར་12་ཅིག་གནང་གི་ཡིན་གསུངས་ཤག་ག་ཅི་ལབ་ཡིན་ན་ཨ་རིའི་གི་ཞིང་པ་རེད་བ། ཞིང་པ་དེ་ཚོའི་ནམ་རྒྱུན་ཡིན་ན་སོ་ཡ་བིན་སྲན་མ་བརྗོད་པ་འོང་དེ་བཏབ་བྱས་ཡིན་ན་རྒྱ་ནག་ལ་བཙོང་གི་ཡོད་རེད། ཡིན་ནའི་ལས་ད་ལོའི་ལོ་ལ་ཡིན་ན་ཨ་ནི་རྒྱ་མིས་ཉོས་ཡོད་མ་རེད། སྒོ་ཁྲལ་དེའི་རྐྱེན་བྱས། བྱས་ཙང་ཞིང་པ་དེ་ཚོ་ལ་གྱོང་གུན་ཚབས་ཆེན་ཞིག་ཕོག་ཡོད་རེད། དམིགས་བསལ་གྱི་South American ཟེར་བ་ལྷོ་ཕྱོགས་ལ་ཡོད་པའི་ཨ་རིའི་གི་ལུང་པ་ཞིང་པ་དེ་ཚོ་ལ་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་ཙང་ཨ་ནི་ཁོ་རང་ཚོ་རོགས་སྐྱོར་བྱེད་ཀྱི་ཡིན་ལབ་བསྡད་ཤག་ཨ་རིའི་གཞུང་གིས། ད་ནི་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་བ། ད་ལྟ་རང་CNN་གསར་ཁང་ནང་ལོགས་ལ་སྐར་མ་གཅིག་སྔོན་ལ་བླུགས་རྒྱུ་རེད་ཤག་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཉི་ཧོང་གི་ཤར་ཕྱོགས་ལ་ཡོད་པའི་ས་ཆ་གཅིག་ལ་རེད་བ། འོང་འདི་ལ་ཨ་ནི་ས་ཡོམ་རིམ་པ་7.6་བརྒྱབ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་འདུག་ལབ་བསྡད་ཤག་ས་ཆ་དེ་ཡིན་ན་མཚོ་འགྲམ་དུ་ཡོད་ཙང་ཨ་ནི་ས་ཡོམ་རྒྱག་པ་རེད་བྱས་བྱས་ཉེན་བརྡ་བཏང་ཤག་གནས་ཚུལ་དེ་སུས་བཤད་འདུག་ལབ་ཡིན་ན་ཉི་ཧོང་གི་གནམ་གཤིས་སྔོན་བརྡ་ཡོད་རེད་བ། ལས་ཁུངས་ནས་ཨ་ནི་བཤད་ཤག་ཟེར་བ། Japanese Meteorological Agency ཟེར་བ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཉི་ཧོང་ལ་ད་ལྟ་ཨ་ནི་ཆུ་ཚོད་9་དང་སྐར་མ་15་དང་ཞོགས་ཀས་ས་ཡོམ་རིམ་པ་7.6་བྱེད་རྒྱུ་ཞིག་རྒྱག་པ་རེད་ཟེར་བ། ཧི་ལའི་ལབ་ཞིག་འདུག་ཧོང་ཀོང་ནང་ལ་གི་སྐྱེས་སྐར་རེད་ཤག་རེད་བ། དེ་རིང་སྤྱི་ཟླ་12་པའི་ཚེས་8་དེ་ཨ་ནི་ཁོ་རང་གི་མིང་ལ་ལི་ཀྲི་དབྱིང་ཟེར་གི་འདུག་རྒྱ་སྐད་ནང་ལ། དབྱིན་སྐད་ནང་ལ་ནི་ཇིག་མི་ལའི་ནི་ཟེར། སྤྱི་ལོ་1947་ལོའི་སྤྱི་ཟླ་12་པའི་ཚེས་8་ལ་སྐྱེས་རྒྱུ་ཤག་རེད་བ། ད་ལོའི་ཆ་ནས་ལོ་78་རེད་ཤག་ཁོ་རང་ཆ་མཚོན་པ་ཡིན་ན་ཨ་ནི་ཕྱུག་བདག་ཅིག་རེད་འདུག་ཧོང་ཀོང་གི་རེད་བ། ལྟད་མོ་འདྲ་བཟོས་བྱེད་མཁན་ཞུ་བ་ཧོང་ཀོང་ནང་ལོགས་ལ། ད་2020་ལོའི་སྤྱི་ཟླ་8་པའི་ནང་ལ་རྒྱ་མིས་ཀྱིས་ཨ་ནི་བཙོན་ཁང་ནང་བཅུག་བཞག་ཤག་རེད་བ། བཙོན་ཁང་ནང་བཅུག་ཡས་ཀྱི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། ཁོ་རང་ཚོས་ཧོང་ཀོང་གི་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་ཅིག་གཏན་འབེབས་བྱས་རེད་ས། ཁྲིམས་ལུགས་གསར་པ་ཞིག་གཏན་འབེབས་བྱས་ཚར་བའི་རྗེས་སུ་ཨ་ནི་ཁོ་རང་འཛིན་བཟུང་བྱས་ཤག་རེད་བ། འཛིན་བཟུང་བྱས་བྱས་ད་ད་ལྟ་2025་སྤྱི་ཟླ་12་པའི་ཚེས་8་ཆགས་བསྡད་ཡོད་རེད་བ། ད་དུང་ལས་བཙོན་ཁང་ནང་བཅུག་དང་འཇུག་བཞིན་པ་རེད། འོང་དེ་སོང་ཙང་ཡིན་ན། ཨ་ནི་ད་ལྟ་དྲ་རྒྱའི་ནང་ལ་ཧོང་ཀོང་གི་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རེད་བ། མི་འདྲ་གིས་ཁོ་རང་ཚོའི་ལག་པས་རྩོམ་བྲིས་རྒྱུ་འདྲ་འདུག་འདི་ག་ག་རེ་བྲིས་འདུག་ལབ་ཡིན་ན། 李志英今日踏入78岁ཟེར་མི་གཅིག་གིས་བྲིས་ཤག་རེད་བ། ལི་ཀྲི་དབྱིང་ཞེས་པ་འདི་ཁོ་རང་དགུང་ལོ་78་རེད་ཟེར་བ། ད་ད་ལྟ་སྤྱི་ཟླ་12་པའི་ཚེས་8་རེད་བ། ཁོ་རང་དངོས་གནས་བྱས་པ་ཡིན་ན་ད་ལོ་78་ཟེར་དུས་ནང་མི་དང་གྲོགས་པོ་གྲོགས་མོ་མཉམ་དུ་བསྡད་བྱས་ཨ་ནི་སོ་སོའི་སྐྱེས་སྐར་བཏང་ཡག་གི་དུས་ཚོད་ཞིག་རེད་ཟེར་བ། 但再次独自一个人在监狱里ཟེར། ཡིན་ནའི་ལས་ད་ཁོ་རང་ཡིན་ན་བཙོན་ཁང་ནང་ཡོད་རེད་ད་ལྟའི་ཆ་ནས་རེད་བ། 监狱中度过生日ཟེར། བཙོན་ཁང་ནང་ལོགས་ལ་ཨ་ནི་སོ་སོ་གི་སྐྱེས་སྐར་དེ་བཏང་བསྡད་ཡོད་རེད་ཟེར་བ། 李志英是我的朋友ཟེར། ལི་ཀྲི་དབྱིང་དེ་ཁོ་རང་ངའི་གྲོགས་པོ་ཡིན། 更重要的是他是启发我的人ཟེར། ཨ་ནི་གལ་ཆེ་ཤོས་དེ་གྲོགས་པོ་ཡིན་མ་ཟད་ཁོ་རང་ད་འགྱུར་བ་བཏང་མཁན་གྱི་མི་ཅིག་ཡོད་རེད་པ། དེ་ཡང་ཡིན་ཟེར། བྱས་ཙང་我每日都为他祈祷ཟེར། ཨ་ནི་ངས་ཉི་མ་རྟག་པར་རེ་ཞིག་ཁོ་རང་གི་ཆེད་དུ་སྨོན་ལམ་རྒྱག་པ་ཡོད་ཟེར་བ། 他早日出狱ཟེར། 与家人团聚ཟེར། ཁོ་རང་མགྱོགས་ནས་མྱུར་དུ་བཙོན་ཁང་ནས་གློད་གྲོལ་བྱེད་ཐུབ་པ་དང་ཁོ་རང་གི་ནང་མི་མཉམ་དུ་ལྷན་འཛོམས་ཡོང་ཐུབ་པ་ཤོག་ཟེར་བ། 李正英根本不应被捕监狱。李正英ཁོ་རང་ད་བཙོན་ཁང་ནང་བཅུག་ཡས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད་རེད་བ། 如今他已经入狱5年了ཟེར། ཁོ་རང་བཙོན་ཁང་ནང་བླུགས་བྱས་ད་བཅུག་བྱས་རེད་བ། ལོ་5་ཕྱིན་ཚར་བ་རེད་ཟེར་བ། ཨ་ནི་ཁོ་རང་གི་རེ་བ་ལ་ཨ་ནི་ཁོ་རང་མར་放人ཟེར་བ། མར་གློད་པའི་རེ་བ་ཡོད་ཟེར་བ། 李正英和他家人来说最好的生日礼物 ཡོད། ལི་ཀྲི་ཡིང་དང་ཁོ་རང་གི་ནང་མི་ལ་མཚོན་པ་ཡིན་ན་སྐྱེས་སྐར་གྱི་ལེགས་སྐྱེས་ཟེར་མ་རེད་པ། རྔན་པ་ཡག་ཤོས་དེ་ཁོ་རང་བཙོན་ཁང་ནས་མར་གློད་ཡས་དེ་རེད་ཟེར་བ། ཡིན་ནའི་ལས་ད། 事情今日不会发生这件事ཟེར། ཡིན་ནའི་ལས་ད་ཁོ་རང་བཙོན་ཁང་ནས་ད་དུང་ལས་མར་གློད་ཡོད་མ་རེད་ཟེར། 我们也要齐心合力ཟེར། ཨ་ནི་ང་ཚོ་མཉམ་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཁོ་རང་མར་གློད་གྲོལ་བྱེད་ཀྱི་ཨ་ནི་ཤུགས་རྒྱག་དགོས་རེད་ཟེར། ཨ་ནི་བྱས་ཙང་། 希望这个愿望早日成真ཟེར། ཁོ་རང་ཚོའི་རེ་བ་ཅིག་ཡོད་རེད་པ། ཁོ་རང་བཙོན་ཁང་ནང་མར་གློད་ཡས་དེ་ཨ་ནི་སྨོན་ལམ་ཟེར་མ་རེད། རེ་བ་དེ་འགྲུབ་པ་ཤོག་ཟེར་བ། 愿神祝福李正英ཟེར། དཀོན་མཆོག་གིས་ཁོ་རང་ལ་ད་གསོལ་བ་སྨོན་ལམ་བཏབ་རོགས་གནང་ཟེར་བ། 李正英生日快乐ཟེར། 景美来ཟེར་བ། 李正英སྐྱེས་སྐར་བཀྲ་ཤིས་བདེ་ལེགས། 释放李正英ཟེར། ལི་ཀྲི་ཡིང་ཁོ་རང་བཙོན་ཁང་ནས་མར་གློད་རོགས་བྱེད་ཟེར་ནས་ཧོང་ཀོང་ཝ་ཆི་ཌོག་ལབ་ཞིག་འདུག་བ། ཚོགས་པ་ཞིག་འདུག་བ། འོ་འདི་ཨ་ནི་མི་གཅིག་གིས་ལག་པས་བྲིས་རྒྱུ། ཁོ་རང་གི་གྲོགས་པོ་གཅིག་གིས་བྲིས་རྒྱུ་འདི་ཨ་ནི་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་གནང་ཤག་འོ་འདི་རེད་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། གཟིམ་ཅག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ཡར་ཞོགས་པ་བདེ་ལེགས།